ལུང་གཤོང་ཅིག་ནང་ལ་ཡ་ཁང་པ་ཆུང་ཆུང་ཅིག་ཡོད་རེད། ཁང་པ་ཆུང་ཆུང་དེའི་ནང་ལ་ཡ་སྦྲ་དཀར་པོ་དཀར་པོ་ཡིན་པས་མ་ཚད། ཁའི་ནང་ལ་ཡ་སོ་རྐང་གཅིག་མཐོང་ཡ་མེད་པའི་སྤོ་ལགས་གཅིག་དང་རྨོ་ལགས་གཅིག་བསྡད་ཡོད་རེད། ཉི་མ་གཅིག་ཁོ་གཉིས་ཁ་རྩོད་ཤོར་བ་རེད། ཨ་ནི་ཁོ་གཉིས་ཁ་རྩོད་རྒྱབ་གི་རྒྱབ་གི་མི་གཉིས་ཀ་རླུང་ཆེ་རུ་ཆེ་རུ་ལངས་རྗེས། ཨ་ནི་གཞུག་གུ་དེ་ཁོ་གཉིས་ལོགས་ཀ་བྱེད་རྒྱུའི་ཁ་ཆད་བྱས་པ་རེད། དེ་ནས་ཁོ་གཉིས་ཀས་སོ་སོའི་ནང་ལ་ཡོད་པའི་ཅ་ལག་དེ་ཚོ་བགོ་བཤའ་རྒྱབ་ག་འགྲོ་དུས་ཙམ་པ། ཁོ་གཉིས་སྐྱོ་ཐག་ཆོད་བྱས་སྒོ་འགྲམ་ལ་ཡ་ཡོད་པའི་ར་སྐམ་པོ་རྒན་གོག་ཅིག་མ་གཏོགས་གཞན་པའི་གི་ནང་ཆས་ག་གེ་ཅིག་བགོ་བཤའ་རྒྱབ་ཡ་ཡོད་མ་རེད། དེ་དུས་ཙམ་པ་སྤོ་ལགས་ཀྱིས་རྨོ་ལགས་ལ་ཡ། རྨོ། ངས་རའི་མགོ་ནས་ཟིན། རང་གིས་རའི་གཞུག་གུ་དེ་ནས་ཟིན་ཤིག་ཨ་ནི་སུས་ཁྲིད་ཐུབ་ཡིན་ནའི་ལས་དེའི་ཡ་བདག་བྱས་ན་ག་འདྲས་འདུག་གས། ཟེར་སྐད་ཆ་དྲིས་དུས་ཙམ་པ། རྨོ་ལགས་ཀྱིས་བསམ་བློ་གང་བྱས་མ་བཏང་པ། ཡོ་ཡོ། སྤོ་རང་གིས་བཤད་པ་དེ་མོས་མཐུན་ཡོད། ཟེར་ལབ་རེད། དེ་ནས་ཁོ་གཉིས་ཀྱིས་གཞོགས་གཉིས་ལ་ཡ་ཤུགས་བྱས་འཐེན་དུས་ཙམ་པ། རྨོ་ལགས་ཀྱིས་རའི་གཞུག་གུ་ནས་ཟིན་བྱས་ཤུགས་ག་འདྲས་བརྒྱབ་ཡིན་ནའི་ལས་ཁྱོན་ནས་བརྒྱབ་ཐུབ་ཀྱི་ཡོད་མ་རེད། དེ་དུས་ཙམ་པ་རྨོ་ལགས་ཀྱིས་སོ་སོ་མགོ་སྐོར་ཐེབས་གཞི་ནས་ཤེས་པ་རེད། ཡིན་ནའི་ལས་རྨོ་ལགས་ཀྱིས་རའི་གཞུག་གུ་དེ་ནས་དམ་པོ་མ་འཇུས་བྱས་བསྡད་ཙང་། རའི་གཞུག་གུ་དེ་ཆད་བྱས་རྨོ་ལགས་སོ་སོའི་ས་ལ་མར་འགྱེལ་བ་རེད། བྱས་ཙང་། འོ་དེ་འདྲས་བྱས། རྨོ་ལགས་ཀྱིས་སྤོ་ལགས་ཀྱི་ར་གཞུག་གུ་མེད་པ་དེ་ཕར་ཁྲིད་བྱས་ཕྱིན་པ་དེ་བལྟས་བྱས་བསྡད་པ་ལས་གཞན་པའི་གི་ཐབས་ཤེས་ག་གེ་བྱུང་ཡོད་མ་རེད། རྨོ་ལགས་ཀྱིས་སོ་སོའི་ལག་པར་ཟིན་ཡོད་པའི་རའི་གཞུག་གུ་དེ་བལྟས་བྱས། ཨ་ཡ། བོར་ཏོ་དེ་གས་ང་མགོ་སྐོར་དེ་འདྲས་བཏང་ཤག་ང་རའི་གཞུག་གུ་དེ་འདྲས་ཅིག་གིས་ག་རེ་བྱེད་དགོས་རེད། བྱས། དེའི་ཕ་སི་དེ་སྤྱི་བོ་སྤུངས་བཞག་རྒྱུ་ཅིག་རེད། དེའི་དཀྱིལ་ལ་ཕར་གཡུགས་བཞག་པ་རེད། དགུན་ཁ་སླེབས་དུས་ཙམ་པ་ཁང་པའི་མཐའ་འཁོར་ལ་ཡ་ལྷགས་པ་ཧུར་ཧུར་རྒྱབ་གི་རྒྱབ་གི་ཕྱི་ལོགས་ལ་མར་ཁ་བ་བབས་ཡ་འགོ་བཙུགས་ཡོད་རེད། དེ་དུས་ཙམ་པ་རྨོ་ལགས་འཁྱག་འཁྱག་ལྟོགས་ལྟོགས་བྱས་ཁང་པའི་རྡོ་ལ་ཡ་ཇག་ཇག་ཇག་རྒྱུག་བྱས་ཟ་ཡག་ཡོད་མེད་ཅིག་བཙལ། ཡང་ཁང་པའི་སྦུག་ལ་མར་ཡོང་བྱས་ག་ས་ག་ལ་བསྔོགས་བྱས་ཟ་ཡག་ཡོད་མེད་འཚོལ་གྱི་ཡོད་རེད། གཞུག་གུ་གཞུག་གུ་དེ་རྨོ་ལགས་ཀྱིས་སྤྱི་བོ་སྤུངས་བཞག་རྒྱུ་ཅིག་ཡོད་རེད་པ། དེའི་དཀྱིལ་དེ་ནས་རའི་གཞུག་གུ་དེ་རྙེད་པ་རེད། མ་གཞི་ད་ལྟ་རའི་གཞུག་དེ་སྐམ་བྱས་རྒྱུག་པ་ནང་བཞིན་ཅིག་ཆགས་ཡོད་རེད། ཡིན་ནའི་ལས་སྐབས་དེ་དུས་ཙམ་པ་རྨོ་ལགས་ཀྱིས་རའི་གཞུག་དེ་མཐོང་ཙང་དགའ་ཐག་ཁོ་རང་ཆོད་བྱས། རའི་གཞུག་སྐམ་པོ། རའི་གཞུག་སྐམ་པོ། ཟེར་འབོད་པ་རེད། རྨོ་ལགས་ཀྱིས། ཨོ། ད་ཡིན་ཞེ་ན་སྟབས་ཡག་སོང་། ངས་རའི་གཞུག་སྐམ་པོ་དེ་གོ་དེའི་ནང་ལ་མར་བླུགས་བྱས་ཞིབ་ཞིབ་བཟོས། ཨ་ནི་དེའི་སྒང་ལ་ཡང་བཙོང་ཏོག་ཙམ་བརྒྱབ་བྱས་ཐུག་པ་ཅིག་བསྐོལ་བ་ཡིན་ན་ཕལ་ཆེར་ང་ཚ་སོབ་སོབ་ཅིག་ཡོང་གི་རེད། བསམ་བྱས་བསྡད་དུས་ཙམ་པ་བསམ་ཡུལ་ལས་འདས་པ་ཅིག་ལ་ཡ་རའི་གཞུག་སྐམ་པོ་ཁོས་གོ་དེའི་ནང་ནས་ཚག་བྱས་ཡར་མཆོངས་ཡོང་བྱས། རྨོ་ལགས་རྨོ་ལགས་སྐུ་མཁྱེན། ང་མ་བཙོང་དང་། ང་མ་བཙོང་དང་། སྐུ་མཁྱེན་སྐུ་མཁྱེན། ཟེར་ཞུ་བ་འཐེན་པ་རེད། རྨོ་ལགས་ཀྱིས་རའི་གཞུག་སྐམ་པོས་སྐད་ཆ་བཤད་པ་གོ་དུས་ཙམ་པ། ཞེ་དྲག་སྐོར་ཆོད་བྱས་དྲན་པ་ཐོར་འགྲོ་ཐོར་འགྲོ་བྱས་པ་རེད། ཡིན་ནའི་ལས་རྨོ་ལགས་ཀྱིས། ཨ་ཙི། དེ་ད་རྨོ་ང་གྲོད་ཁོག་ལྟོགས་པ་ཅིག་མ་རེད། འཁྱག་པ་ཅིག་མ་རེད། རའི་གཞུག་སྐམ་པོ་དེ་འདྲས་ཅིག་བཏུང་བྱས་ཐུག་པ་ཅིག་བཏུང་ཡག་གི་བསོད་ནམས་ཡང་མི་འདུག་ད་ག་རང་བུ་ངའི་ལས་དེ་སྐྱོ་ལ། འོ་དེ་འདྲས་ཟེར་རྨོ་ལགས་ཁོ་ངུ་ཤོར་བ་རེད། དེ་དུས་ཙམ་པ་རའི་གཞུག་སྐམ་པོས་ཚག་བྱས་རྨོ་ལགས་ཀྱི་པང་ཁའི་ནང་ལ་ཡར་མཆོངས་བྱས། རྨོ་ལགས་རྨོ་ལགས་ཁྱེད་རང་ངུས་མ་གནང་དང་། ངུས་མ་གནང་དང་། བྱས་རྨོ་ལགས་ཀྱི་མིག་ཆུ་དེ་ཕར་ཕྱིས་རོགས་བྱས་པ་རེད། དེ་ནས་ཁོས། རྨོ་ལགས་ཁྱེད་རང་གིས་ང་ཁྱེད་རང་གི་སྤུ་གུ་ཡར་བརྩིས་གནང་དང་། ངས་ཁྱེད་རང་ལ་ཡ་མར་བྱས་ཤ་རྩམ་པ་ད་དུང་ཁྱེད་རང་ལ་ག་རེ་དགོས་ནའི་ལས་ངས་ཐབས་ཤེས་བཏང་རོགས་ཞུས་ཆོག་ཟེར་བཤད་པ་རེད། རྨོ་ལགས་ཀྱིས། རང་གིས་ང་ཡ་ཟ་ཡག་སྐྱེལ་རྒྱུ་ཨེ། རང་ཆེན་པོ་ཆགས་དུས་ཙམ་པ་ང་སྔ་ས་ནས་ཤི་ཚར་གི་རེད་དོ། ཅེས་མགོ་གཡུག་གཡུག་བཏང་བྱས་བཤད་པ་རེད། དེ་དུས་ཙམ་པ་རབ་ཤུགས་སྐམ་པོས། རྨོ་ལགས་རྨོ་ལགས། ང་འགྲོ་གི་ཡིན་ད། ཅེས་ཐག་ སྒོའི་བར་རུ་དེ་ནས་མར་ཕྱི་ལོགས་ལ་ཐོན་ཕྱིན་པ་རེད། དེ་ནས་ནམ་གུང་ཙམ་སླེབས་དུས་ཙམ་པ་རབ་ཤུག་སྐམ་པོས་ཕྱི་ལོགས་ནས། རྨོ་ལགས། རྨོ་ལགས། སྒོ་ཕྱེ་དང་། ང་ལོག་ཡོང་གི་ཡོད། མགྱོགས་པོ་སྒོ་ཕྱེ་གནང་དང་། ཟེར་སྐད་བརྒྱབ་པ་རེད། རྨོ་ལགས་ཀྱིས། རང་ཙི་ཙི་རྩ་ལ་མེད་པ། ཡང་མེད་ན་སྒོའི་བར་རུ་དེ་ནས་འཛུལ་ཤོག་ཡང་མེད་ན་སྐར་ཁུང་ནས་མར་མཆོངས་ཤོག་ཟེར་བཤད་པ་རེད། དེ་དུས་རབ་ཤུག་སྐམ་པོས། རྨོ་ལགས། ངས་ཟ་ཡག་དང་བཏུང་ཡག་མང་པོ་འཁྱེར་ཡོད། ཁྱེད་རང་མགྱོགས་པོ་མར་ཐོན་བྱས་ང་ལེན་རོགས་གནང་དང་། ཟེར་སྐད་བརྒྱབ་ཡོང་བ་རེད། ཨ་ནི་རྨོ་ལགས་ཀྱིས་ཡར་ལངས་བྱས་སྒོ་ཕྱེ་བྱས་ལྟ་དུས་ཙམ་པ་སྒོ་འགྲམ་དེ་ཚག་ཤི་ཞི་ལིང་གཅིག་བྱས། མར་གདང་གཅིག་བྱས། ད་དུང་རྩམ་པ་རས་ཁུག་ཆེན་པོ་གང་བྱས་བཞག་ཡོད་པ་དེ་མཐོང་བ་རེད། དེ་དུས་རྨོ་ལགས་ཁོང་དགའ་ཐག་ཆོད་བྱས། རབ་ཤུག་སྐམ་པོ་རང་ལས་ཁྱོང་ང་ཅིག་བྱས། རབ་ཤུག་སྐམ་པོ་ཁོ་པང་ཁའི་ནང་ལ་ཉར་བ་མ་ཚད་ད་དུང་ཁོ་ཡང་ཁ་ཅིག་བརྒྱབ་པ་རེད། རབ་ཤུག་སྐམ་པོ་ཁོས་འཁྱེར་ཡོང་པའི་ཅ་ལག་དེ་ཚོ་ག་ནས་ཡོང་པ་རེད་ཟེར་ན། ད་བྱེད་དུས་ཙམ་པ། རབ་ཤུག་སྐམ་པོ་ཁོ་གཞིས་ཀ་ཆེན་པོ་གཅིག་གི་འཁྲིས་དེ་སླེབས་དུས་ཙམ་པ་རྐུན་མ་ཁ་ཤས་ཀྱིས་གྱང་ལ་ཡ་ཨི་ཁུང་ཕིག་བྱས་བསྡད་ཡོད་པ་དེ་ཁོས་མཐོང་བ་རེད། ཨ་ནི་རྐུན་མ་དེ་ཚོས་ཨི་ཁུང་དེའི་ནང་ནས་ཁ་ཤས་ཅིག་གིས་ཚག་ཤ་སྒལ་པར་འཁྱེར་ཡོང་། ཁ་ཤས་ཅིག་གིས་མར་སྒལ་པར་འཁྱེར་བྱས་ཡོང་། ཡང་ཁ་ཤས་ཅིག་གིས་རྩམ་པ་སྒལ་པར་འཁྱེར་བྱས་ཡོང་པ་དེ་རབ་ཤུག་སྐམ་པོ་ཁོས་མཐོང་ཙང་ཨ་ནི་ཁོས་ཁོ་ཚོ་ཡང་རྗེས་འདེད་བཏང་བྱས་ཡོང་བ་རེད། རྐུན་མ་དེ་ཚོས་ཅ་ལག་མང་པོ་ཞེ་དྲག་བརྐུས་ཡོད་ཙང་སྒལ་པར་འཁྱེར་བྱས་ཡོང་དུས་ཙམ་པ་དཀའ་ལས་ཁག་པོ་ཞེ་དྲག་བྱུང་ཡོད་རེད་ལ། དེའི་སྒང་ལ་ཡང་མིས་ཟིན་མ་ཡོང་ངའི་བསམ་བྱས་དངངས་སྐྲག་དང་སྦྲགས་བྱས་ཁོ་ཚོ་ཕར་ར་ཅིག་བལྟས་ཚུར་ར་ཅིག་བལྟས་དངངས་སྐྲག་ཆེན་པོ་བྱས་འགྲོ་གི་ཡོད་པ་དེ་རབ་ཤུག་སྐམ་པོ་ཁོས་མཐོང་བ་རེད། དེ་ནས་གང་བྱུང་ཅིག་ནས་རྨོ་ལགས་ཀྱི་སྒོ་འགྲམ་དེ་སླེབས་དུས་ཙམ་པ་རབ་ཤུག་སྐམ་པོ་ཁོས་སྐད་ཆེན་པོས། རྐུན་མ་འདུག་གོ། མི་ཤོག་དང་། རྐུན་མ་འདུག་གོ། རྐུན་མ་ཟིན་ག་ཤོག་ཟེར་སྐད་བརྒྱབ་པ་རེད། དེ་དུས་ཙམ་པ་རྐུན་མ་དེ་ཚོས། དཔེ་བསགས། ད་ཡིན་ཤེས་ན་གཞིས་ཀའི་མི་དེ་ཚོ་ཡོང་གི་ཡོད་པ་འདྲ། མགྱོགས་པོ་ཅ་ལག་གཡུག་བྱས་བྲོས་འགྲོ། ཟེར་ཅ་ལག་དེ་ཚོ་ད་ག་གཡུག་བཞག་བྱས་ཁོང་ཚོ་བྲོས་ཕྱིན་པ་རེད། འོ་དེ་འདྲས་བྱས། མར་དང་ཚག་ཤ། རྩམ་པ། འདི་གས་རབ་ཤུག་སྐམ་པོ་དང་རྨོ་ལགས་ལ་ཡ་རག་པ་རེད། འོ་དེ་ནས་བྱས་རྨོ་ལགས་ལ་ཡ་ལྟོ་མ་རག་པའི་སེམས་ཁྲལ་དང་དུག་ལོག་གོན་ཡ་མེད་པའི་སེམས་ཁྲལ་དེ་མེད་ཙང་རྨོ་ལགས་ཀྱི་གདོང་གཤིས་ཡིན་ནའི་ལས་ཉིན་རེ་ལས་མ་འདས་པ་ཡག་རུ་ཡག་རུ་དང་གདོང་དེ་སྣུམ་ཚིག་ཚིག་སྙིང་རྗེ་པོ་བག་དྲོ་པོ་ཡག་པོ་ཅིག་ལ་ཡ་ཆགས་ཡོད་རེད། ཕོ་བྲང་ལ་ཡང་བཞུགས་ཡོད་པའི་བཙུན་མོས། གནས་ཚུལ་འདི་གས་མཐོང་རྗེས། ཉི་མ་གཅིག་རྨོ་ལགས་ཁོ་རང་གི་སྐྲ་རྒྱུག་ཤད་རྒྱབ་ག་སྐད་བཏང་བ་རེད། སྐྲ་རྒྱུག་ཤད་རྒྱབ་དུས་ཙམ་པ་བཙུན་མོས་རྨོ་ལགས་ལ་ཡང་། རྨོ་ལགས། དེ་ཤག་ཁྱེད་རང་སྣུམ་ཞག་དོད་རུ་དོད་རུ། སྐྱིད་མདོག་ཁ་རུ་ཁ་རུ་འགྲོ་གི་འདུག་ཨ། འདུག་སེ་ལྟ་དུས་ཙམ་པ་ཁྱེད་རང་སྤོ་ལགས་དང་ཁ་བྲལ་བའི་རྗེས་ལ་ཡ་རླུང་རྟ་ཆེན་པོ་ཅིག་རྒྱུག་ཡོད་ས་རེད། ཅེས་བཤད་པ་རེད། བཙུན་མོའི་སྐད་ཆ་དེ་གས་རྨོ་ལགས་གོ་དུས་ཙམ་པ་སེམས་ལ་ཡ་དགའ་པོ་ཞེ་དྲག་བྱུང་བྱས། བཙུན་མོ་རིན་པོ་ཆེ་ལགས། ང་ཡང་བུ་རབ་ཤུག་སྐམ་པོ་ཟེར་ཡ་ཅིག་ཡོད། ངའི་བུ་དེ་འཇོན་ཐང་ཆེན་པོ་ཞེ་དྲག་ཡོད། ང་ག་རེ་དགོས་ཡོད་ནའི་ལས་བུས་ང་ཡང་སྤྲད་ཐུབ་ཀྱི་རེད། བྱས་ཙང་མོ་ངའི་ད་ལྟ་ཚོགས་འདི་ཨོ་ཙི་ར་ཅིག་འདུག་ཟེར་བཤད་པ་རེད། རྨོ་ལགས་ཀྱི་སྐད་ཆ་དེ་གས་བཙུན་མོས་གོ་དུས་ཙམ་པ་སེམས་ལ་ཡ་ཕྲག་དོག་ཞེ་དྲག་སྐྱེས་བྱས། ཧུ། མོ་དེ་ག་རེ་ཡིན་པའི་ཁུལ་རེད། ང་མེད་པའི་རབ་ཤུག་སྐམ་པོ་ཞིག་དང་མོ་དེ་ག་འདྲས་སེ་ར་བྱུང་བ་ཡིན་ན་བསམ་བྱས་ཕྲག་དོག་གིས་འོ་དེ་འདྲས་རླུང་ལངས་བྱས་སོ་སོ་གཅིག་པོ་མ་སྐྱིད་བྱས་བསྡད་ཡོད་རེད། བཙུན་མོ་རླུང་ལངས་པས་མ་ཚད་མ་སྐྱིད་བྱས་བྱས་བསྡད་ཡོད་པའི་གནས་ཚུལ་དེ་ཚོ་རྒྱལ་པོས་མཐོང་དུས་ཙམ་པ། རྒྱལ་པོ་རིན་པོ་ཆེ་གིས། བཙུན་མོ་ལགས། ཁྱེད་རང་ཡང་སྙིང་ག་རེ་གནང་སོང་ངས། ཟེར། གསུང་དུས་ཙམ་པ་བཙུན་མོས་མིག་ཆུ་གཏོང་གིན་གཏོང་གིན། ཁྱེད་རང་རྒྱལ་པོ་ཅིག་ཡིན་པའི་ཁུལ་རེད། གཟིགས་གནང་དང་། ཁྱེད་རང་ལ་ཡང་རབ་ཤུག་སྐམ་པོ་གང་བྱས་མི་འདུག་ཟེར་བཤད་པ་རེད། དེ་དུས་ཙམ་པ་རྒྱལ་པོས་ལམ་སང་མི་སྐད་བཏང་བྱས་རྨོ་ལགས་ཕོ་བྲང་ལ་ཡང་ཡོང་དགོས་པའི་བཀའ་གནང་བ་རེད། རྨོ་ལགས་ཕོ་བྲང་ལ་དེ་ཕེབས་དུས་ཙམ་པ་རྒྱལ་པོས། ཕི། མོར་དུ་ཁ་མ་ཁྱོར། འདྲ་མ་འདྲ་ག་རེ་བཤད་ཡོད། ཁྱོད་རས་ཟེར་ན་ཁྱོད་རའི་རབ་ཤུག་སྐམ་པོ་ཁོ་འཇོན་པོ་འདི་འདྲས་ཡོད་ཟེར། ཧུ། བྱས་ན་དོ་དགོང་ཁོ་ ངའི་བླ་གཡུ་དེ་རྐུ་ག་གཏོང་ཤོག་གལ་སྲིད་ཁོས་ངའི་བླ་གཡུ་དེ་རྐུ་ཐུབ་ཡིན་ན། རང་ལ་ག་རེ་དགོས་ཡིན་ནའི་ལས་ངས་སྟེར་གོ། ཡིན་ནའི་ལས་ཁོས་རྐུ་མ་ཐུབ་ཡིན་ན། ངས་མོར་དོ་ཁ་མ་རང་བསད་ཐག་ཆོད་ཡིན། ཟེར་བཤད་པ་རེད། དེ་དུས་ཙམ་པ་མོ་ལ་ཞེ་དྲག་གོ་རུ་ཆོད་བྱས་སོ་སོ་ཡང་ངའི་ཕོ་བྲང་ནས་ག་འདྲས་ཐོན་ཡོད་མེད་དེ་བཤད་ཡ་ཡོད་མ་རེད། དེ་ནས་ནང་ལ་ཕར་ལོག་འགྲོ་དུས་ཙམ་པ་མོ་ལ་དེ། དཔེ་བསགས། མ་སུ་གོ་སུ་ཚང་མ་བསགས་ངས་ང་རེ་རང་ཡིན། ངས་སོ་སོའི་སྤྱི་ལས་ལ་ཡང་བདག་པོ་རྒྱག་མ་ཐུབ་ཙང་ད་ཡིན་ཤི་ན་དཔེ་བསགས། ངའི་ཁ་ལ་ཡང་སྒོ་ལྕགས་དགུ་བརྒྱབ་ཡིན་ནའི་ལས་གཅིག་དྲག་སོང་། ད་དཔེ་བསགས་སོང་། ཟེར། ཆིག་ལབ་རྒྱབ་ཀྱི་གཡབ་ཀྱི་ནང་ལ་ཕར་ལོག་ཕྱིན་པ་རེད། དེ་ནས་ནང་སླེབས་དུས་ཙམ་པ། རབ་ཤུགས་སྐམ་པོ་མཐོང་ཡ་མེད་ཙང་མོ་ལགས་ཀྱིས། རབ་ཤུགས་སྐམ་པོ། རབ་ཤུགས་སྐམ་པོ། རང་ག་པར་ཡོད་རབ་ཤུགས་སྐམ་པོ། མགྱོགས་པོ་མར་ཐོན་ཤོག་དང་། ཟེར་ངུ་གིན་ངུ་གིན་སྐད་བརྒྱབ་པ་རེད། དེ་ནས་རབ་ཤུགས་སྐམ་པོས་སྤྱི་བོའི་ཀ་ནས་སྐྱོང་བཤད་བྱས་རྗེས། ཨོ། རྨོ་ལགས་ཁྱེད་རང་དངངས་སྐྲག་འདི་འདྲ་གནང་ཡ་ག་རེ་གནང་སོང་ངས། ཟེར་སྐད་ཆ་དྲིས་དུས་ཙམ་པ། རྨོ་ལགས་ཀྱིས་ཕོ་བྲང་ནང་ནས་བྱུང་པའི་གནས་ཚུལ་དེ་ཚོ་ཆ་ཚང་རབ་ཤུགས་སྐམ་པོ་བཤད་ཀྱིན་བཤད་ཀྱིན་ཨ་ནི་རྨོ་ལགས་སོ་སོ་བཤད་བྱས་ཡང་ངུ་ཤོར་བ་རེད། དེ་དུས་ཙམ་པ་རབ་ཤུགས་སྐམ་པོས། རྨོ་ལགས་རྨོ་ལགས་ཁྱེད་རང་ངུས་མ་གནང་དང་ཁྱེད་ནོར་མ་རེད། ངས་རྒྱལ་པོའི་བླ་གཡུ་དེ་རྐུས་ད་ག་རེད། ཅེས་ཡང་རྨོ་ལགས་ཀྱི་པང་ཁའི་ནང་ལ་ཡང་མཆོངས་བྱས་རྨོ་ལགས་ལ་ཡང་སེམས་གསོ་བཏང་བ་རེད། རྨོ་ལགས་ཕོ་བྲང་ནས་ཁ་བྲལ་བའི་རྗེས་ལ་ཡང་རྒྱལ་པོས། མ་གཞི་ཁོ་རབ་ཤུགས་སྐམ་པོ་ཅིག་རེད། ཡིན་ནའི་ལས་ངས་བལྟས་པ་ཡིན་ན་ཁོ་ཡང་མཐོང་ཆུང་བྱེད་ཉན་གྱི་མ་རེད། གལ་སྲིད་ཁོས་དངོས་གནས་ངའི་བླ་གཡུ་དེ་རྐུ་ཁ་བྱས་པ་ཡིན་ན་ཨ་ནི་ངའི་གདོང་རྦད་དེ་ཆུ་ལ་གཡུག་མ་རེད་པས། གང་ལྟར་མོ་དེའི་བུ་རབ་ཤུགས་སྐམ་པོ་ཟེར་མཁན་དེ་འཇོན་ཐང་ཡོད་ནའི་འདྲ། མེད་ནའི་འདྲ། ངས་ཡིན་གཅིག་མིན་གཅིག་དོགས་ཟོན་ཡག་པོ་ཅིག་བྱས་ན་མ་གཏོགས་ཡོང་བ་མི་འདུག་ བསམ་བྱས། རྒྱལ་པོས་སྐུ་སྲུང་དམག་མི་50་སྐད་བཏང་བྱས་ཕོ་བྲང་གི་མཐའ་འཁོར་ལ་ཡང་ལྟ་སྲུང་ནན་པོ་བྱེད་རུ་བཅུག་དང་སྟག་50་ཡང་སྒ་བརྒྱབ། ད་དུང་མདེའུ་ཏག་ཏག་བླུགས་ཡོད་པའི་མེ་མདའ་50་གྲ་སྒྲིག་བྱེད་རུ་བཅུག་པ་རེད། དེ་ནས་རྒྱལ་པོས་ད་དུང་རྡོ་ཁྱི་ངར་ཤོས་50་ཐམ་པ་ཕོ་བྲང་གི་སྒོ་འགྲམ་ལ་ཡང་ལྟ་རུ་བཅུག་དང་གཡོག་མོ་དེ་ཚོ་ཡང་མེ་ཁ་གསོ་ཡག་དང་གཡོག་པོ་དེ་ཚོའི་ལག་པར་ཡང་རྔ་རྒྱུག་ཟིན་རུ་བཅུག་བྱས། རབ་ཤུགས་སྐམ་པོ་ཁོ་སླེབས་དུས་ཙམ་པ་ལམ་སང་རྔ་བརྡུང་མེ་སྤར་བྱས་མཁར་རྫོང་ནང་གི་མི་ཚང་མ་ཡང་ལན་སྐྱེལ་དགོས་ཡོད་པའི་བཀའ་དེ་བཏང་བ་རེད། དེ་ནས་རྒྱལ་པོས། ད་ཡིན་པ་ཡིན་ན་རབ་ཤུགས་སྐམ་པོ་ཁོ་ཞོགས་པ་ཡིན་ནའི་ངའི་ཕོ་བྲང་ནང་ལ་ཡང་འཛུལ་ཐུབ་ཀྱི་མ་རེད། བསམ་བྱས་བསྡད་པ་རེད། དེ་ནས་ནམ་གུང་ཙམ་སླེབས་དུས་ཙམ་པ་མི་ཆ་ཚང་གཉིད་ཁུག་པའི་སྐབས་དེ་རབ་ཤུགས་སྐམ་པོ་ཁོས་ཁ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 ་ཕོ་བྲང་ནང་ལ་ཡང་འཛུལ་ཡོང་བ་རེད། ཁོས་རྒྱལ་པོས་བཀོད་སྒྲིག་བྱས་པ་དེ་གའི་མཐོང་དུས་ཙམ་པ། ཟེར་གད་མོ་ཤོར་བ་རེད། དེ་ནས་རབ་ཤུགས་སྐམ་པོ་ཁོས་སྟག་50་དེ་གའི་བ་རའི་ནང་ལ་བསྐྱལ་བྱས། བ་ཕྱུགས་50་སྟག་50་འདོག་ས་དེ་ཕར་བཏང་། དེ་ནས་རྡོ་ཁྱི་50་ཐམ་པ་དེ་གའི་དེད་བྱས། ལུག་ཚང་ནང་ལ་ཕར་བསྐྱལ། ལུག་ཚང་ནང་གི་ལུག་50་ཐམ་པ་རྡོ་ཁྱི་བཏགས་ས་བཏགས་བྱས་བཞག་དེ་ནས་མེ་མདའ་50་ཐམ་པ་དེ་གའི་ཤིང་བླུགས་སའི་ཁང་པའི་ནང་ལ་ཕར་བསྐྱལ་བྱས། དེ་ནས་རྒྱུག་པ་50་ཐམ་པ་མེ་མདའ་བཞག་ས་ཡང་བཞག་པ་རེད། དེ་ནས་ཁོས་གཡོག་མོ་དེ་གའི་གཉིད་ཁུག་པའི་སྐབས་དང་བསྟུན་བྱས་མགོ་ལ་ཡང་སོ་མ་ཆེན་པོ་རེ་རེ་བཏགས་བྱས་བཞག་གཡོག་པོ་དེ་ཚོས་དོ་སྣང་མ་བྱས་པའི་སྐབས་དང་བསྟུན་བྱས། ཁོ་ཚོའི་རྐང་པའི་འོག་དེ་སྲན་མ་གཏོར་བ་རེད། དེའི་རྗེས་ལ་ཡང་རབ་ཤུགས་སྐམ་པོ་ཁོས་ཁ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 ་རྒྱལ་པོའི་ཉལ་ཁང་ནང་ལ་ཡང་འཛུལ་འགྲོ་དུས་ཙམ་པ། རྒྱལ་པོས་བླ་གཡུ་དེ་རབ་ཤུགས་སྐམ་པོས་རྐུ་ག་ཡོང་གི་རེད་བསམ་བྱས་ཁའི་ནང་ལ་ཡང་བླུགས་ཡོད་རེད། དེ་ནས་རྒྱལ་པོ་གཉིད་ཁུག་འགྲོ་བྱེད་དུས་ཙམ་པ་ཡང་བཙུན་མོའི་ཁའི་ནང་ལ་ཕར་བླུགས། བཙུན་མོ་གཉིད་ཁུག་འགྲོ་བྱེད་དུས་ཙམ་པ་ཡང་རྒྱལ་པོའི་ཁའི་ནང་ལ་ཡང་ཚུར་བླུགས་བྱས་པ་དེ་གའི་མཐོང་དུས་ཙམ་པ་ཡང་རབ་ཤུགས་སྐམ་པོ་ཁོ་ཧི་ཧི་ཧི་ཟེར་གད་མོ་ཤོར་བ་རེད། དེ་ནས་རབ་ཤུགས་སྐམ་པོས་རྒྱལ་པོ་དང་བཙུན་མོ་ཁོ་གཉིས་ཀྱི་ཁ་གཉིས་ཀྱི་བར་ནས་སག་ཏུ་ཀ་བླ་གཡུ་དེ་འཕྲོག་བྱས་ཐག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 ་ཟེར་བྱས་སྒེའུ་ཁུང་ནང་ནས་ཕར་མཆོངས་བྱས་སྒོ་རའི་ནང་ལ་ཐོན། དེ་ནས་ཤར་རྒྱག་རྨོ་ལགས་ཀྱི་ནང་ལ་ཕར་ལོག་ཕྱིན་པ་རེད། རྒྱལ་པོ་དང་བཙུན་མོ་ཁོ་གཉིས་ཀྱིས་བླ་གཡུ་བརླག་པ་ཧ་གོ་བྱས་ལམ་སང་ཐོག་ཁར་རྒྱུགས་བྱས། སྐད་ཤུགས་ཆེན་པོས། མགྱོགས་པོ་མི་ཤོག་མགྱོགས་པོ་མི་ཤོག་རབ་ཤུགས་སྐམ་པོ་ཁོ་སླེབས་ཤག་ཟེར་སྐད་བརྒྱབ་པ་རེད། རྒྱལ་པོའི་སྐད་དེ་གཡོག་མོ་དེ་གས་ཐོས་དུས་ཙམ་པ་ལམ་སང་མེ་སྤར་བ་རེད། དེ་དུས་ཙམ་པ་སོ་སོའི་སྒོའི་སྒང་གི་སོ་དམག་དེ་ཚོ་མེ་ཤོར་བྱས། ཨ་ཙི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 ། ཨ་ཙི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 ། ངའི་མགོ་ལ་མེ་ཤོར་ཤག་ཨ་ཙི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 ་བྱས་སྡུག་སྐད་ཞེ་པོ་ཤོར་བ་རེད། དེ་ནས་གཡོག་པོ་དེ་ཚོས་རྔ་རྡུང་གར་འགྲོ་དུས་ཙམ་པ། ས་ལ་གཏོར་བཞག་པའི་སྲན་མ་དེ་གས་ལ་ཡ་གད་བདར་ཤོར་བྱས་ཁོ་ཚོ་སྐས་འཛེག་ནས་མར་ཟགས་པ་རེད། སྲུང་དམག་དེ་ཚོས་རྒྱལ་པོའི་བཀའ་ཐོས་པའི་རྗེས་ལ་ཡ་ལམ་སང་རྟ་ཞོན་བྱས། མེ་མདའ་འཁྱེར། རྡོ་སྐས་གློད་བྱས་རྒྱལ་པོའི་ཕོ་བྲང་གི་སྒོ་ཕྱེ་བྱས་རྗེས་འདེད་བཏང་གར་འགྲོ་དུས་ཙམ་པ། ཁོ་ཚོས་ཁྱོ་ཁྱོ་ཁྱོ་ཟེར་སྐད་ཤུགས་ཆེན་པོ་ག་ཚོད་བརྒྱབ་ཡིན་ནའི་ལས། རྟ་དེ་ཚོས་ཁྱོན་ནས་རྒྱུག་གི་ཡོད་མ་རེད་ལ། ཁྱི་དེ་ཚོས་སྐད་རྒྱབ་ཀྱི་ཡོད་མ་རེད། མེ་མདས་དེ་བས་ཀྱང་ཁ་གྲག་གི་ཡོད་མ་རེད། ནམ་ལངས་བྱས་དམག་མི་དེ་ཚོས་ཡང་སྙིང་ག་རེ་ཡིན་མིན་ཅིག་ལྟ་དུས་ཙམ་པ། སོ་སོས་ཞོན་པའི་རྟ་དེ་ནི་བ་ཕྱུགས་ཡིན་པ་དང་། དཔུང་པར་འཁྱེར་བའི་མེ་མདའ་དེ་ནི་ད་བྱེད་དུས་ཙམ་པ་རྒྱུག་པ་ཡིན་པ། ཁོ་ཚོའི་གཞུག་གུ་ཁྲིད་ཡོང་པ་དེ་ལུག་ཡིན་པ་དེ་ཚོ་ཁོ་ཚོས་མཐོང་དུས་ཙམ་པ། ཚང་མ་ཕན་ཚུན་བལྟས་བྱས་གད་མོ་ཞེ་པོ་ཅིག་ཤོར་བ་རེད། དེ་ནས་རྒྱལ་པོ་ཐབས་ཤེས་མེད་པ་བྱས་རྨོ་ལགས་དང་འཆམ་མཐུན་མ་བྱེད་ཀ་མེད་ལ་ཡར་གྱུར་བྱས་ནི། རྒྱལ་པོས་རྨོ་ལགས་གཟིམ་ཆུང་ལ་ཡར་ཚུར་བོས་བྱས། འོ་ཙི་ལགས། ཁྱེད་རང་གི་བུ་རབ་ཤུགས་སྐམ་པོ་ཟེར་དེ་དངོས་གནས་སྤྱང་པོ་ཞེ་དྲག་ཡོད་པས་མ་ཚད་ཐབས་ཤེས་དཔེ་མཁས་པོ་འདུག་ག་དངོས་གནས་བུ་རྩེ་གྲ་ཅིག་འདུག་ག་ད་ཁྱེད་རང་གིས་ངའི་བླ་གཡུ་དེ་ཚུར་སྤྲོད་རོགས་གནང་། ཁྱེད་རང་ལ་ཡ་ག་རེ་དགོས་ཡིན་ནའི་ལས་ངས་སྔོན་གྱི་ཁ་ཆད་ནང་བཞིན་བྱས་ཕར་སྤྲད་ཆོག་ཞེས་བཤད་དུས་ཙམ་པ། རྨོ་ལགས་དང་རྨོ་ལགས་ཁོ་རང་གི་ཕུ་ཐུང་ནང་ལ་ཡ་གབ་བྱས་བསྡད་ཡོད་པའི་རབ་ཤུགས་སྐམ་པོ་ཁོ་གཉིས་གད་མོ་ཞེ་པོ་ཅིག་ཤོར་བ་རེད།